བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཉེ་ཆར་སྤྱི་ཟླ་3་པའི་ཚེས་པ་17་ནས་ཉི་མ་10་ལྷག་ལ་ད་ལྟ་བོད་ཀྱི་ཞུ་གཏུག་མཐུན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་ནས་བོད་དོན་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རིང་ང་ཚོ་དེ་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་སྐུ་ཚབ་གསུམ་དང་ལྷན་དུ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། དང་པོ་དེ་ལ་ད་རིང་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་སྐུ་ཚབ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་དང་། ཨ་ནི་གཉིས་པ་དེ་ད་ལྟ་དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་བསྟན་འཛིན་ཉི་མ་ལགས། ད་ནང་བཞིན་གྱི་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་ཨ་ནི་བསྟན་འཛིན་ལེགས་ལྡན་རྣམ་པ་གསུམ་ཀ་ད་རིང་ང་ཚོ་བཅར་འདྲི་ལེ་ཚན་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ང་ཚོ་དྲི་བ་དང་པོ་དེ་འགོ་མ་བཙུགས་སྔོན་ལ་ནི་བསོད་ནམས་ཚེ་རིང་ལགས་ལ་ནི་བོད་ཀྱི་ཞུ་གཏུག་མཐུན་ཚོགས་ལབ་དེ་ཚོགས་པ་དེ་ག་དུས་འགོ་བཙུགས་ཡིན་མིན་དང་། ནི་དེ་གི་དམིགས་ཡུལ་ག་རེ་ཡིན་མིན། ཚོགས་མི་ག་ཚོད་ཡིན་མིན་བརྗོད་ར་དེ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ཐོག་མ་དེ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་ད་ལྟ་རྒྱ་གར་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་བྱུང་རིམ་འདྲ་བོ་ཅིག་བཤད་པ་ཡིན་ན། སྤྱི་བཏང་ཅིག་གཞུང་འབྲེལ་མིན་པའི་ཚོགས་པ་ཁག་རེད། ཨ་ནི་ཅིག་སྤྱི་སྒེར་ཚང་མ་གི་ཞུ་གཏུག་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། དེ་འདྲའི་སྤེལ་བའི་གི་བརྒྱུད་རིམ་ནང་ལོགས་ལ་ད་ཅིག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཨ་ནི་ཚོགས་འདུ་རབ་དང་རིམ་པ་ལ་ད་གང་ལྟར་ཚོགས་པ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་སྡིངས་ཆ་ཅིག་བསྐྲུན་པ་ཡིན་ན། དེ་གི་ཐོག་ནས་ཞུ་གཏུག་ལས་འགུལ་སྤེལ་ཐུབ་པ་ཡིན་ན་དེ་གི་ཡང་དགེ་མཚན་ཆེན་པོ་འདུག་དེ་ཡང་ཅིག་དམིགས་ཡུལ་དང་ལྡན་པ། ཐབས་ཇུས་དང་ལྡན་པའི་གི་ཐོག་ནས་ལས་འགུལ་མུ་མཐུད་སྤེལ་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ཡ་གི་དེ་འདྲའི་གྲོས་བསྡུར་ཅིག་བྱུང་། དེ་འདྲའི་གི་ཐོག་ནས་ཕྱི་ལོ་2024་ལོ་ལ་ཨ་ནི་ཚོགས་པ་དེ་གསར་དུ་བཙུགས་འཇོག་ཅིག་བྱས། ཨ་ནི་ང་ཚོའི་ལས་འགུལ་དང་པོ་དེ་2024་ལོ་ལ་ཞུ་གཏུག་ལས་འགུལ་ཕྱི་ཟླ་11་ནང་ལས་འགུལ་སྤེལ་ཡོད་རེད། ད་གང་ལྟར་དེ་འདྲའི་གི་ལས་འགུལ་སྤེལ་རྗེས་དམིགས་ཡུལ་གཙོ་བོ་དེ་ཨ་ནི་ཅིག་རྒྱ་གར་གྲོས་ཚོགས་འཐུས་མི། དེ་ཡང་ཅིག་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་ཅིག་གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་མངའ་སྡེ་གི་གྲོས་ཚོགས་དེ་ཚོ་ནང་ལོགས་ལ་ཡང་བོད་དོན་ཐོག་ནས་གླེང་སློང་ཡོང་ཡ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཅིག་བོད་ཀྱི་མཐའ་མ་དེ་ལ་ཡང་ཨ་ནི་རྒྱ་གར་གཞུང་ནས་ཨ་ནི་བོད་ཀྱི་ཐོག་ལ་སྲིད་ཇུས་བརྟན་པོ་བཟོ་ཐུབ་ཡ། ཨ་ནི་ཅིག་དེ་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཅིག་གྲོས་ཆོད་གཏན་འབེབས་བྱེད་ཡ། ཨ་ནི་བོད་དང་འབྲེལ་བའི་གི་ཁྲིམས་འཆར་དེ་འདྲ་ཡིན་ན་གཏན་འབེབས་བྱེད་ཡ། དེ་ནང་བཞིན་གྱི་རྒྱ་གར་གྱི་ཆབ་སྲིད་ཚོགས་པ་དེ་ཚོ་ཡིན་པ་ཡིན་ན་བོད་དོན་དང་འབྲེལ་བའི་གི་ཨ་ནི་ཅིག་གྲོས་ཆོད་གཏན་འབེབས་བྱེད་ཐུབ་ཡ། རྒྱབ་སྐྱོར་ཐོབ་ཡ་རང་ལ་དམིགས་བྱས་གང་ལྟར་ཞུ་གཏུག་མཐུན་ཚོགས་དེ་བཙུགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ད་ལྟའི་ཆ་ལ་མཐུན་ཚོགས་དེའི་ནང་ལ་ཚོགས་མི་ག་ཚོད་ཡོད་མེད་ཅིག་དེ་གི་ཚོགས་པ་དེ་གི་གྲུབ་ཆ་ད་ལྟའི་ཆ་ནས་དེ་ན་གཙོ་བོ་དེ་གཞུང་འབྲེལ་མིན་པའི་ཚོགས་པ་ལྔ་གི་གྲུབ་ཆ། དེ་ཡང་བོད་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་ནང་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། ཡང་དུས་ནས་དུས་སུ་ཅིག་དགོས་མཁོ་ལ་དམིགས་པའི་གི་ང་ཚོ་གི་ཅིག་མཉམ་ཞུགས་ཀྱི་སྡེ་ཚན་དེ་འདྲའི་གི་ཐོག་ནས་མཉམ་ཞུགས་བྱེད་ཡ་ཡིན་ན་དེ་འདྲའི་གི་སྡིངས་ཆ་ཡོད་རེད། ས་མིག་ཡོད་རེད། ལགས་སོ། དེ་ནས་ད་ལྟ་ང་རང་གི་དྲི་བ་གཉིས་པ་དེ་རྣམ་པ་གསུམ་ཀ་ལ་ཆགས་ཀྱི་འདུག་ཨ་ནི་ད་ལྟ་ཞུ་གཏུག་གི་ལས་འགུལ་ཐེངས་མ་གཉིས་པ་དེ་སྤེལ་ཚར་ཟེར་ར། དེ་འདྲ་མ་སོང་ཙང་སྐབས་དེ་དུས་ཙམ་པ་ཨ་ནི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། ཡང་སོ་སོ་ལ་ཉམས་མྱོང་ག་རེ་ཐོབ་ཡོད་མེད། གང་ལྟར་ལས་འགུལ་དེ་དང་འབྲེལ་བའི་ཐོག་ལ་སོ་སོ་གི་མྱོང་ཚོར་ཅིག་གསུང་རོགས་བྱེད་དང་། བཀྲ་ཤིས་བདེ་ལེགས། དཀའ་ངལ་ལབ་ན་ད་ང་ཚོ་གཙོ་བོ་དེ་དུས་ཚོད་དེ་ང་ཚོ་དཀའ་ངལ་འདྲ་བོ་ཞིག་འཕྲད། ག་ཅི་ལབ་ན་རྒྱ་གར་གྱི་ད་ལྟ་ཁོ་རང་ཚོ་གྲོས་ཚོགས་འགྲོ་བསྡད་ར། འོ་དེ་དུས་ཨ་ནི་ང་ཚོ་གྲོས་ཚོགས་དུས་ཚོད་དེ་ད་ང་ཚོ་ལ་དཀའ་ངལ་དེ་དུས་ཚོད་བཟོས་ཏེ་ཞོགས་ཀས་དང་དགོང་དག་མ་གཞི་དུས་ཚོད་དེ་རག་གི་ཡོད་མ་རེད། ཁོང་ཚོ་མཇལ་འཕྲད་གནང་ཡ་ལ་ཡོད་ར། འོ་དེ་དུས་ཨ་ནི་ང་ཚོ་གི་དེ་ཨ་ལས་ཞོགས་ཀས་ང་ཚོ་ཆུ་ཚོད་8་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་དེ་ལ་ང་ཚོ་ཐུག་ཡ་བྱུང་ན་ཐུག་པ་བྱས། ཡང་མིན་ན་དགོང་དག་ཨ་ནི་ཆུ་ཚོད་5་པ་ནས་8་པ་བར་དུ་དེ་ལ་མ་གཞི་ཐུག་ཡ་བྱུང་མི་འདུག་ར། ཨ་ནི་སྔོན་མ་ཞུ་གཏུག་ལས་འགུལ་དེ་སྤེལ་དུས་སྔོན་མ་ལོ་ལ་འོ་དེ་དུས་ཁོང་ཚོ་གྲོས་ཚོགས་ཚོགས་མ་ཐུབ་ཀྱི་གནས་སྟངས་ཐེངས་མ་མང་པོ་འཁེལ། འོ་དེ་དུས་ང་ཚོ་ད་རྒྱ་གར་གྱི་གྲོས་ཚོགས་འཐུས་མི་དེ་ཚོ་འབྲེལ་བ་མང་པོ་བྱས་ར་ཡོད་ཉིན་གུང་དུས་ཚོད་དེ་ལ། ཡིན་ནའི་ད་ལན་དེ་ལ་ང་ཚོ་ད་ཉིན་གུང་ལ་ཨ་ནི་ང་ཚོ་དུས་ཚོད་དེ་འདྲའི་ཞེ་དྲག་ཅིག་རག་ཐུབ་མ་སོང་། འོ་དེ་དུས་དཀའ་ངལ་འདྲ་བོ་ཞིག་འཕྲད་སོང་ར། ཨ་ནི་གཞན་པ་ད་ཉམས་མྱོང་ལབ་ན་ང་ཚོ་གི་ད་ང་རང་ཚོ་སོ་སོ་སྒེར་གྱི་ཉམས་མྱོང་ལབ་ན་ང་ཚོ་དེ་འདྲ་རེད་ཤག་ཁོང་ཚོ་རྒྱ་གར་གྱི་ད་གྲོས་ཚོགས་འཐུས་མི་འདི་ཚོ་ལ་ང་ཚོ་ནམ་ཞག་རྒྱུན་དུ་ནས་མུ་མཐུད་ནས་འབྲེལ་བ་བཞག་ཐུབ་ན་ཨ་ནི་ང་ཚོ་ཁེ་ཕན་འདྲ་བོ་ཞིག་མཐོང་སོང་། ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ད་རྒྱ་གར་གྱི་དུས་ཆེན་གལ་ཆེ་ཡ་དེ་འདྲ་ཡོད་ད་ང་ཚོ་གིས་ཁོང་ཚོ་ལ་བཀྲ་ཤིས་བདེ་ལེགས་ག་ཅིག་མེ་སེ་ཇི་བཏང་ཡ་དང་དེ་འདྲ་ཡོད་ར། འོ་འདི་འདྲ་དང་ཁོ་རང་ཚོ་འཁྲུངས་སྐར་ཡིན་དུས་ང་ཚོ་གིས་ད་ཚོགས་པ་ལྔ་དེ་ངོས་ནས་ཨ་ནི་ཡང་ཁོང་ཚོ་ལ་ཝིཤ་བྱས་འགྲོ་བྱས་ན་ཨ་ནི་དེ་ཕན་ཡོན་འགྲོ་འབྱོར་རེད་འགྲོ་བསམ་སོང་། ད་དེ་ལས་འགུལ་དེ་ནི་མུ་མཐུད་ནས་གནང་ཡ་འགྲོ་བྱས་ན་ཨ་ནི་ང་ཚོ་ཁོ་རང་སྒེར་རང་ལ་འབྲེལ་བ་བཞག་ཐུབ་ན་ཡག་པོ་འགྲོ་ཞིག་མཐོང་སོང་། བཀྲ་ཤིས་བདེ་ལེགས། ད་དཀའ་ངལ་ཟེར་ནས་མི་འདུག་ཉམས་མྱོང་འདྲ་ཅིག་ལ་ད་རྒྱ་གར་ལ་ཆབ་སྲིད་ཚོགས་པ་མང་པོ་རེད་བ། ད་ཆབ་སྲིད་ཚོགས་པ་ང་ཚོ་ཞུ་གཏུག་བྱེད་ས་ཆབ་སྲིད་ཚོགས་པ་མང་པོ་ཡོད་དུས་ཆབ་སྲིད་ཚོགས་པ་གི་ད་ལྟ་ལངས་ཕྱོགས་ Party stand རེད་བ། Party stand དེ་གཙང་མ་ཅིག་མེད་དུས་དེ་ལ་གསལ་ཁ་མེད་དུས་ཙམ་པ་ལ་ཡ་ང་ཚོ་ཆབ་སྲིད་ཚོགས་པ་མང་པོ་གི་གྲོས་ཚོགས་འཐུས་མི་ཐུག་གི་ཡོད་རེད་དེ། ཡིན་ནའི་གྲོས་ཚོགས་འཐུས་མི་མང་པོ་གི་ད་ལྟ་གྲོས་ཚོགས་ནང་ལོགས་གླེང་སློང་བྱེད་ཀྱི་འདོད་པ་ཡོད་རེད་དེ། ཡིན་ནའི་དེ་གི་ད་ལྟ་བོད་ཡིན་ནའི་འདྲ་འདུག་རྒྱ་ནག་ཐོག་ལ་ཡ་ཨ་ནི་དེ་ལངས་ཕྱོགས་ལ་གསལ་ཁ་མེད་དུས་ཨ་ནི་དེ་གི་ཏིས་ཅིག་འགོག་རྐྱེན་བཟོ་གི་མེད་འགྲོ་བསམ་མེད། ད་དེ་ཕྱོགས་གཅིག་ནས་དཀའ་ངལ་རེད་ཤག་ལ། ཨ་ནི་ཕྱོགས་གཅིག་ནས་ད་དེ་ཐོག་ལ་ང་ཚོ་གི་མ་འོངས་པ་ཡང་དེ་ཐོག་ལས་འགུལ་སྤེལ་ཕྱོགས་ལ་ཡང་ད་བསམ་བློ་གསར་བ་ཅིག་བཟོ་རོགས་ཅིག་ལབ་དགོས་རེད། དེ་འདྲའི་འདྲ་ཅིག་བྱུང་ལགས། དཀའ་ངལ་གཅིག་ད་ལྟ་སྤྱི་བཏང་གི་ང་ཚོ་ལ་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲོས་ཚོགས་འཐུས་མི་ཡོད་རེད། དེ་ནང་བཞིན་འགན་བཞེས་མཁན་གཙོ་བོ་གཉིས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་དེ་ལ་འབྲེལ་མཐུད་གནང་མཁན་གཞུང་འབྲེལ་གྱི་ཚོགས་པ་ཡོད་རེད། ད་གང་ལྟར་དེ་འདྲའི་ཐོག་ནས་ང་ཚོ་ད་ལྟ་བར་དུ་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེ་འདྲའི་གི་ཐོག་ནས་ཅིག་མཐུད་ཞེ་དྲག་ཡག་པོ་ཅིག་བརྒྱབ་ཐུབ་མེད་པ། དེ་འདྲའི་འདྲ་བོ་ཅིག་བྱུང་སོང་། དམིགས་བསལ་ང་ཚོ་ཞུ་གཏུག་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་རྒྱ་གར་བོད་དོན་རྒྱབ་སྐྱོར་གྲོས་ཚོགས་འཐུས་མི་དེ་འདྲའི་གི་ཁོང་ཚོ་གི་འགན་བཞེས་མཁན་ཁོང་ཚོ་གཙོ་བོ་ལ་ཐུག་བྱས་གང་ལྟར་ཁོང་ཚོ་བརྒྱུད་ནས་ཡང་རྒྱབ་སྐྱོར་རག་ཅིག་ང་ཚོ་གྲོས་ཚོགས་འཐུས་མི་གང་མང་མང་ཐུག་ཡ་ལ་ཅིག་དེ་འདྲའི་གི་ཕྱག་རོགས་ཤིག་གནང་བ་ཡིན་ན་དེ་གི་ཡང་ང་ཚོ་ཅིག་ཕན་ཆེན་པོ་ཅིག་ཐུག་ཡ་གི་དེ་འདྲའི་འདྲ་བོ་ཅིག་གནས་སྟངས་རེད་ཤག་ཡིན་པ་ཡིན་ན་ད་ལྟའི་བརྒྱུད་རིམ་ཐེངས་མ་གཉིས་དེ་ནང་ལོགས་ལ་འབྲེལ་མཐུད་བྱེད་མཁན་ཡིན་པ་ཡིན་ན་རེད། ཁོ་རང་ཚོ་ཡིན་པ་ཡིན་ན་རེད། དེ་གི་ཅིག་ང་ཚོ་འབྲེལ་བ་དེ་ཡག་པོ་ཅིག་བཞག་ཐུབ་མ་སོང་། དེ་འདྲའི་གི་ཐོག་ནས་མ་འོངས་པ་ལ་ཡང་ང་ཚོ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཅིག་དམིགས་ཡུལ་གཅིག་ཡིན་པ་ཅིག་ལ་ཐབས་ལམ་ལོགས་ཀ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གི་ཐུག་གི་ཨ་ནི་ཅིག་འབྲེལ་བ་ཡག་པོ་ཡོད་པ་ཡིན་ན་ཕན་ཚུན་རྒྱབ་སྐྱོར་གྱི་ཐོག་ནས་དེ་གི་ཁེ་ཕན་ཆེན་པོ་ཅིག་ཡོང་ས་རེད། ད་ཉམས་མྱོང་གི་ཆ་ནས་བཤད་པ་ཡིན་ན། ད་མ་གཞི་དེ་གྲོས་བསྡུར་རིམ་པའི་ནང་ལོགས་ལ་ཡོང་ས་རེད་བསམ་གྱི་འདུག་དེ་ནས་ང་དྲི་བ་གཉིས་པ་དེ་བསྟན་འཛིན་ལེགས་ལྡན་ལ་རེད། ལགས་སོ། ཨ་ནི་ངའི་དྲི་བ་དེ་དེ་ཆགས་པ་རེད། ད་ལྟ་སྐབས་དང་པོ་དང་སྐབས་གཉིས་པ་གཉིས་བར་ལ་གི་ད་ལྟ་དགོས་དམིགས་བརྗོད་ར་ཞུ་གཏུག་ལས་འགུལ་སྤེལ་དགོས་དམིགས་བརྗོད་དེ་གཉིས་བར་ལ་ཁྱད་པར་ཡོད་མེད་དང་དེ་ཅིག་གསུང་རོགས་བྱེད་དང་། རེད། ད་སྐབས་དང་པོ་དེ་ཟླ་ཉིན་སྤྱི་ཟླ་11ནང་རེད་བ། དེ་སྐབས་སུ་ང་ཚོ་དགོས་དམིགས་གཙོ་བོ་གསུམ་འདྲ་ཅིག་འཁྱེར་འགྲོ་རེད། དེ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་འདྲ་ཆ་མཚོན་པ་ཡིན་ན་དགོས་དམིགས་གསར་བ་གཉིས་ཅིག་ཡར་བསྡོམས་ཡོད་རེད། ད་གཙོ་བོ་འདྲ་ཅིག་ད་ལྟ་དགོས་དམིགས་འགྲེལ་བཤད་བྱས་པ་ཡིན་ན་ར་བིག་བིག་ཅིག་འགྲེལ་བཤད་བྱས་པ་ཡིན་ན་དང་པོ་འདི་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་རྒྱལ་ཁབ་ཅིག་ཡིན་པ་དང་ཨ་ནི་ད་ལྟ་རྒྱ་དང་རྒྱ་གར་གཉིས་ཀྱི་ས་འབྲེལ་མ་ཡིན་པ་ས་མཚམས་དེ་མ་ཡིན་པ་དེ་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་དེ་ Indo-Tibet border ཡིན་པ་དེ་ཨ་ནི་ངོས་ལེན་བྱེད་དགོས་རེད། དེ་རང་ཚོ་གི་སོ་སོ་གྲོས་ཚོགས་ནང་ལོགས་ལ་དེའི་ཐོག་ལ་གླེང་སློང་བྱེད་དགོས་ཀྱི་འདུག་ལབ་དེ་དགོས་དམིགས་གཅིག་ཆགས་འདུག་གཉིས་པ་འདི་ད་ལྟ་སྐུའི་ད་གོ་སྟོན་ཆགས་བསྡད་ཡོད་རེད། ད་སྐུ་མདུན་དགུང་ལོ་90ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། དེ་དང་སྦྲགས་ནས་ཨ་ནི་རྒྱ་གར་གྲོས་ཚོགས་ནང་ལོགས་ལ་ཡིན་པ་ནི་སྐུ་མདུན་ལ་ཡ་ཆེ་མཐོང་གནང་ཡ་དེ་འདྲའི་འདྲ་ཅིག་གུས་བརྩི་ཞུ་ཐུབ་པ་ཡིན་ན་ཡག་པོ་འདུག་དེ་ད་ལྟ་གོ་སྐབས་རེད་ཤག་ཟེར་ནས་དེ་གཅིག་ཆགས་བསྡད་ཀྱི་འདུག་གསུམ་པ་དེ་ལ་ད་ལྟ་བོད་ཀྱི་ཆོས་དང་རིག་གཞུང་སྦྲགས་ནས་ཨ་ནི་ད་ལྟ་བཅའ་སྡོད་སློབ་གྲྭ་ཡོད་རེད་བ། བཅའ་སྡོད་སློབ་གྲྭ་ཐོག་ལ་ཡང་འགྲེལ་བཤད་གནང་ཡ་དང་། བཞི་པ་དེ་ཨ་ནི་ད་ལྟ་གསར་བ་དེ་སྔོན་མ་སྐབས་དང་པོ་དང་མ་འདྲ་གཉིས་དེ་གཅིག་དེ་ད་ལྟ་དེ་ཆགས་འདུག་ད་ཉེ་ཆར་ད་ལྟ་བོད་དེ་ཊི་བེཊ་ལབ་ཡ་དེ་ཚིག་ཚབ་ལ་ཡང་མིང་བསྒྱུར་བྱས་ནས་ཤིས་ཙང་ལབ་ཡ་དེ་རེད་བ། ད་དེ་ཚང་མ་མཁྱེན་གསལ་རེད། འདིའི་ཐོག་ལ་ཡང་ཁོང་ཚོ་ལ་ཡང་གོ་རྟོགས་བྱུང་ཡ་དང་། ཨ་ནི་དྲུག་པ་འདྲ་དེ་ཨ་ནི་ད་ལྟ་ཁོར་ཡུག་དེ་ལྔ་པ་དེ་ཡང་ཁོར་ཡུག་དེ་གཅིག་གནད་འགག་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་དགོས་དམིགས་གཙོ་བོ་ལྔ་འདྲ་ཅིག་རེད། ང་ཚོ་ད་ལྟ་ཁྱེར་ལས་དེ། ང་ཚོ་གི་ད་ལྟ་ལྔ་ནང་ལོགས་ནས་ད་ཁོང་ཚོ་གི་དངོས་གནས་ཁ་ལོར་ད་ཨིན་ཊ་རེ་སི་སྟོན་ས་མི་འདུག་ཁོང་ཚོ་གི་དབྱིངས་ཡོད་ས་དེ་གཅིག་དེ་ད་ལྟ་སྐུ་མདུན་གྱི་གོ་སྟོན་དེ་གཅིག་ཆགས་བསྡད་ཀྱི་འདུག་ལ། ཡང་གཉིས་པ་དེ་ད་ལྟ་ས་འབྲེལ་གྱི་ས་མཚམས་ཀྱི་ད་ལྟ་འདི་གཅིག་བྱས་རེད། ཨ་ནི་ཁོར་ཡུག་སྒང་ལ་ཡང་ཁོང་ཚོ་གི་དངོས་གནས་དབྱིངས་འདྲ་ཅིག་སྟོན་གྱི་འདུག་ལགས། ལགས་སོ། དེ་ནས་དྲི་བ་གཉིས་པ་ཅང་གཏོང་ཤག་ད་ལྟ་ལས་འགུལ་དེའི་ཁྲོད་ལས་ད་ལྟ་རྣམ་པ་ཚོ་གིས་མི་སྣ་མང་པོ་ཅིག་ཐུག་འཕྲད་གནང་ཡོད་ར། དེ་འདྲའི་མ་སོང་ཙང་ཁྱོན་བསྡོམས་ད་གནད་ཡོད་མི་སྣ་ག་ཚོད་ཙམ་མཇལ་འཕྲད་གནང་ཡོད་མེད། ཨ་ནི་མི་སྣ་ཚོ་ཡང་འདྲ་མི་འདྲ་རེད་དོ། བྱས་ཙང་སྡེ་ཚན་འདྲ་དབྱེ་བ་བྱས་ན་སུ་སུ་དང་མཇལ་འཕྲད་གནང་ཡོད་མེད་འོ་དེ་ཅིག་གསུངས། ད་ལྟ་ང་ཚོ་གི་མཇལ་འཕྲད་བྱུང་བ་མི་སྣ་55ཡས་མས་འདྲ་ཅིག་ཆགས་འགྲོ་གི་འདུག་དེ་ན་ཆ་མཚོན་པ་ཡིན་ནའི་52དེ་ད་ལྟ་གྲོས་ཚོགས་འཐུས་མི་རང་ཆགས་བསྡད་ཀྱི་ཡོད། ད་གྲོས་ཚོགས་གོང་འོག་གཉིས་ཀ་བརྩིས་པའི་གྲོས་ཚོགས་འཐུས་མི་52བྱས། གསུམ་དེ་ད་ལྟ་གནད་ཡོད་མི་སྣ་དཔེར་ན་ཆ་བཞག་ན་ད་ལྟ་ཧི་མ་ཅལ་མངའ་སྡེ་གི་གྷ་ཝར་ནར་རེད་བ། འདི་སྲིད་སྐྱོང་གྷ་ཝར་ནར་འདི་ཆགས་བསྡད་ཀྱི་འདུག་དེ་མ་ཡིན་པ་ཨ་ནི་ད་ལྟ་དེ་སྔ་གི་མངའ་སྡེ་གི་ད་ལྟ་ཅིཕ་མི་ནིས་ཊར་བློན་ཆེན་ཁོང་མཇལ་འཕྲད་བྱུང་ཡ་རེད། དེ་མ་ཡིན་པ་ད་ལྟ་MLAདེ་འདྲའི་ཡང་རེ་ཟུང་གཉིས་ཙམ་དེ་འདྲའི་གཅིག་མཇལ་འཕྲད་བྱུང་ཡ་བྱུང་སོང་། ཚང་མ་འདྲ་ད་ཆ་མཚོན་པ་ཡིན་ན་ཆབ་སྲིད་ཚོགས་པ་དབྱེ་བ་བརྒྱད་འདྲ་ཅིག་ནས་གྲུབ་ཆ་བརྒྱད་འདྲ་ཅིག་ཆགས་འགྲོ་གི་འདུག་ཨ་ནི་མངའ་སྡེ་23འདྲ་ཅིག་རེད་བ། དེ་འདྲའི་འདྲ་ཅིག་ནས་རེད་ཤག་ལགས། ལགས་སོ། དེ་ནས་ད་ལྟ་སྤྱིར་བཏང་ཞུ་གཏུག་ལས་འགུལ་དེ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་སྤེལ་དགོས་རེད། ད་ནང་བཞིན་གྱི་ད་ལྟ་སྲིད་སྤྱི་གཉིས་ཀྱི་ལ་དེ་འདྲའི་ལས་འགུལ་སྤེལ་དགོས་རེད། དེ་འདྲའི་ཚོ་རྣམ་པ་ཚོ་དང་དེ་གཉིས་བར་ལ་ ཡང་ཞུ་གཏུག་ཞུ་ས་ཡོད་ར་དེ་ཏོག་ཙམ་མ་འདྲ་བ་དང་ཡང་ཞུ་གཏུག་ལས་འགུལ་སྤེལ་སྟངས་དང་དེ་ཚོ་ཏོག་ཙམ་ཁྱད་པར་འདྲ་ཡོད་ན། སྤྱི་བཏང་ཞུ་གཏུག་ལས་འགུལ་སྤེལ་ས་གཅིག་འདྲ་བོ་གཅིག་རེད། ཚང་མ་གི་གྲོས་ཚོགས་འཐུས་མི་ཐུག་ཡ་ཡང་གཅིག་གཞུང་འབྲེལ་གྱི་གནད་ཡོད་ཐུག་ཡ་རང་གཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་དེ་འདྲའི་སུས་ཀྱི་ལས་འགུལ་གཞུང་གིས་སྤེལ་དགོས་རེད། གཞུང་འབྲེལ་མ་ཡིན་པ་སྤེལ་དགོས་རེད། དེ་འདྲའི་གཅིག་སྤེལ་བའི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་ངོས་ནས་ད་དུང་འདང་གི་མེད་བ། དམིགས་བསལ་གྱི་རྒྱ་གར་གྱི་འོས་ཤོག་གི་དེ་འདྲའི་ནང་ལོགས་ལ་གཅིག་རྩིས་བརྒྱབ་པ་ཡིན་ན་ཁོང་ཚོ་ལོ་5་རེའི་མཚམས་ལ་གྲོས་ཚོགས་འཐུས་མི་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད། དེ་འདྲའི་གི་ཐོག་ནས་གང་ལྟར་གྲོས་ཚོགས་གོང་འོག་གཉིས་ཀས་བསྡོམས་པ་ཡིན་ན་གྲོས་ཚོགས་འཐུས་མི་800་ལྷག་དེ་འདྲ་ཡོད་དུས་ཙམ་པ་ལ་ང་ཚོ་ད་ལྟ་ཡིན་པ་ཡིན་ན་རེད། སྔོན་མ་གི་སྐབས་དང་པོ་སྐབས་ཟེར་ནས་གཉིས་ཀས་བསྡོམས་པ་ཡིན་ན་100་ཟིན་གི་ཡོད་མ་རེད། ད་གང་ལྟར་སྤྱི་འཐུས་དང་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པ་གཉིས་ཀས་བསྡོམས་པ་ཡིན་ན་ད་100་བརྒལ་མ་བརྒལ་ཙམ། དེ་འདྲའི་ཐོག་ནས་ལོ་5་རྩིས་བརྒྱབ་པ་ཡིན་ན་གྲོས་ཚོགས་འཐུས་མི་80་ལ་སྙེབ་ཐུབ་ཀྱི་མེད་པ། 800་ལྷག་ལ་སྙེབ་ཐུབ་ཀྱི་མེད་པ། དེ་འདྲའི་གི་གནས་སྟངས་གཅིག་ལ་ང་ཚོ་ཐུན་མོང་གི་ཐོག་ནས་གང་ལྟར་ལས་འགུལ་སྤེལ་དགོས་ཀྱི་ཡོད་པ་གསལ་བོ་རེད་ཤག་ད་གང་ལྟར་དེ་འདྲའི་ཐུག་ཡོང་བའི་སྐབས་སུ་གྲོས་ཚོགས་འཐུས་མི་གསར་བ་མང་པོ་ཡོད་རེད། རྙིང་པ་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་གང་ལྟར་གསར་བ་མང་པོ་གཅིག་ལ་བོད་དོན་སྐོར་ལ་ཅིག་གོ་རྟོགས་དགོས་ཀྱི་ཡོད་པ། གོ་རྟོགས་ད་དུང་ཡིན་ན་ཞན་པོ་ཡོད་པ་དེ་འདྲའི་རེད་ཤག་ཡང་ཅིག་རྙིང་པ་མང་པོ་གཅིག་ལ་སྔོན་མ་འབྲེལ་བ་ཡག་པོ་ཡོད་པ་བར་དུ་འབྲེལ་བ་ཆད་པ། མུ་མཐུད་ནས་ང་ཚོ་གི་འབྲེལ་བ་བཞག་དགོས་ཀྱི་ཡོད་པ། ཁོང་ཚོ་ལ་བོད་ཀྱི་ད་ལྟའི་གི་ཛ་དྲག་གནས་སྟངས་དེ་ཚོ་ཁོང་ཚོ་ལ་མཁྱེན་རྒྱ་ཡོད་པ་བཟོ་དགོས་ཡ་དེ་འདྲའི་གི་གནས་སྟངས་གལ་ཆེན་པོ་རེད་ཤག་གང་ལྟར་མཐའ་མ་དེ་ལ་གྲོས་ཚོགས་འཐུས་མི་ཚོ་ལ་ཨ་ནི་གཅིག་བོད་དོན་གྱི་ཐོག་ལ་གོ་རྟོགས་ཡག་པོ་ཡོད་པ་ཅིག་བྱུང་བ་ཡིན་ན་ཨ་ནི་གཅིག་གྲོས་ཚོགས་ནང་ལོགས་གླེང་སློང་བྱུང་། གླེང་སློང་བྱུང་བའི་རྗེས་ལ་ཨ་ནི་རྒྱ་གར་གྱི་ཅིག་སྲིད་བྱུས་གཏན་འབེབས་ཡོང་ཡ་དེ་འདྲའི་ལ་ཁྱད་པར་ཡོང་བསྡད་ཀྱི་རེད་བ་ལ། དེ་འདྲའི་གི་ཐོག་ནས་ད་གང་ལྟར་གཉིས་ཀའི་གི་དམིགས་ཡུལ་གཅིག་ལ་ཨ་ནི་ཤུགས་ཐུན་མོང་གི་ཐོག་ནས་རྒྱབ་དགོས་ཀྱི་ཡོད་པ་དེ་འདྲའི་འདྲ་བོ་ཅིག་བྱུང་སོང་རེད་བ་ལ། ངས་འདི་ལ་ཡ་གཅིག་འདི་མཐོང་གི་འདུག་ད་ལྟ་གྲོས་ཚོགས་འཐུས་མི་ཙམ་མ་ཡིན་པ་ད་ལྟ་ང་ཚོ་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་ད་ལྟ་སི་ཊེ་རེ་ཇི་ཟེར་ནས་མི་འདུག་འདི་ཡང་ཏོག་ཙམ་མ་འདྲ་ཟེར་ནས་མི་འདུག་གཅིག་འདི་ང་ཚོ་གྲོས་ཚོགས་འཐུས་མི་ཙམ་མ་ཡིན་པ་ད་ལྟ་ཆབ་སྲིད་ཚོགས་པ་ཡོད་རེད་བ། ཆབ་སྲིད་ཚོགས་པ་གི་ཡང་སོ་སོ་ལངས་ཕྱོགས་འདི་འདྲའི་ཟིན་མེད་ཡོད་རེད་བ། ཆབ་སྲིད་ཚོགས་པ་པོ་ལི་ཊི་ཀལ་སི་ཊེན་ཌི་པོ་ལི་ཊི་ཀལ་དེ་ཝིལ་དེ་དེའི་ཐོག་ལ་ཡང་ང་ཚོ་གིས་ད་ལྟ་ཤུགས་རྒྱག་དགོས་ས་གཅིག་གཙོ་བོ་གཅིག་ང་ཚོ་འདི་ལས་པའི་ཤུགས་གཅིག་རྒྱག་བསྡད་ཡོད་རེད། ད་གྲོས་ཚོགས་འཐུས་མི་ཙམ་མ་རེད། ཆབ་སྲིད་ཚོགས་པ་གི་ནང་ལོགས་ལ་ཡང་ང་ཚོ་གི་རིམ་པ་ད་ལྟ་ཆབ་སྲིད་ཚོགས་པ་ད་ལྟ་གཞུང་འཛིན་ཆབ་སྲིད་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ནས་ང་ཚོ་གི་མཇལ་འཕྲད་བྱུང་ཡོད་རེད། ད་འདི་གི་བརྒྱུད་ནས་ཡང་ང་ཚོ་གི་དེ་མ་ཟད་ད་ལྟ་ག་རེ་ཟ་སི་ཊེན་ཌིང་ཀོ་མི་ཊི་ཡོད་རེད་བ། སི་ཊེན་ཌིང་ཀོ་མི་ཊི་རྒྱུན་ལས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་འདི་ཐོག་ལ་གྲོས་བསྡུར་བྱུང་ཐུབ་ཡ། ད་གང་ལྟར་བརྒྱུད་ལམ་མང་པོ་ཅིག་ལ་བརྟེན་ནས་ཡོད་རེད་བ། ཐབས་ཇུས་མང་པོ་ཞིག་ལ་ང་ཚོ་གིས་ད་ལྟ་ལག་བསྟར་བྱེད་བསྡད་ཡོད་ལབ་འདི་ཞུ་ཡིན་ལགས། དེ་ནས་སྤྱིར་བཏང་ང་ཚོ་བོད་པ་ཚོ་རྒྱ་གར་ལ་བསྡད་ནས་ད་ལྟ་ལོ་66་ཙམ་འགྲོ་གི་ཡོད་ར། ད་ལོ་66་ནང་ལོགས་ལ་ང་ཚོ་གི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་ར། ད་རྒྱ་གར་ནང་ལོགས་དེ་འདྲ་མ་སོང་ཙང་ནི་རྒྱ་གར་གྱི་གནད་ཡོད་མི་སྣ་ཚོའི་ནང་ལོགས་ལ་ད་ལྟ་བོད་དོན་གྱི་ཐོག་ལ་གོ་རྟོགས་སོགས་ན་ཤེས་རྟོགས་ཡིན་ན་འདྲ་རེད། དེ་ག་ཚོད་ཙམ་མཐོང་སོང་། རྒྱ་གར་གྱི་གྲོས་ཚོགས་ནང་ལ་ད་རྒྱ་གར་དེ་ཚོ་གིས་ད་བོད་དོན་སྐོར་ལ་ད་ག་ལེ་གང་འཚམ་ཅིག་ད་ཁོང་ཚོ་ཚང་མ་ལ་མཁྱེན་རྟོགས་འདྲ་ཞིག་འདུག་ར། ཡིན་ནའི་ད་ཁ་གསལ་རུ་བཏང་ཡ་དེ་ད་ང་རང་ཚོ་ངོས་ནས་ད་ལན་དེ་ལ་ལས་འགུལ་ཅིག་སྤེལ་བྱས་ང་ཚོ་གིས་ཁོང་ཚོ་ལ་གོ་རྟོགས་ད་སྤེལ་ལ་དེ་ཤུགས་མང་བ་འདྲ་ཞིག་རྒྱབ་སྐྱོར་འདྲ་ཞིག་དེ་འདྲ་འདྲ་ཞིག་ཚོར་སོང་། ད་སྤྱིར་བཏང་ད་གིན་གོང་དུ་ཞུ་བ་ནང་བཞིན་ང་ཚོ་ད་ད་ལྟ་བར་དུ་ལོ་66་སུ་འགྲོ་ཡོད་རེད། དེ་ནང་ལོགས་ནས་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་རེད། ང་ཚོ་རྒྱ་གར་ནང་ལོགས་ད་གོ་རྟོགས་ཚང་མ་གི་ཡག་པོ་ཡོད་བསམ་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་དངོས་སུ་ཅིག་ཆབ་སྲིད་མི་སྣ་དང་དངོས་སུ་ཐུག་ཡོང་དུས་ཙམ་པ་ལ་ཆབ་སྲིད་དང་དངོས་སུ་འབྲེལ་བ་ཡོད་རྒྱུ་ཁོང་ཚོ་མང་པོ་ཅིག་ལ་གོ་རྟོགས་དངོས་སུ་གི་གོ་རྟོགས་ཅིག་ཨ་ནི་བོད་དང་ཨ་ནི་ཅིག་རྒྱ་གར་གྱི་འབྲེལ་བ་ཡོད་པ་དེ་ཡང་ཅིག་བོད་ཀྱི་དཀའ་རྙོག་སེལ་བ་ཡིན་ན་རྒྱ་གར་ལ་ཁེ་ཕན་ག་རེ་ཡོད་པ་དེ་འདྲའི་གོ་རྟོགས་ཞན་པོ་ཡོད་མཁན་མང་པོ་འདུག་ད་དཔེ་ཆ་བཞག་ན་རྙིང་པ་ནང་ལོགས་ལ་གོ་རྟོགས་ཞན་པོ་ཡོད་མཁན་འདུག་གསར་བ་ནང་ལོགས་ལ་འདུག་དེ་ནང་ལོགས་ནས་གཅིག་ཡིན་པ་ཡིན་ན་ད་ལྟ་ཡུ་པི་གི་གྲོས་ཚོགས་འཐུས་མི་གསར་བ་ཅིག་རེད། ཤམ་བུ་ཤ་རན་པ་ཊེལ་ལགས་ཅིག་ཁོ་རང་ཡིན་པ་ཡིན་ན་ཅིག་བོད་ཐོག་ལ་མཁྱེན་རྒྱ་སྤྱིར་བཏང་གི་ཉུང་ཉུང་རེད་ཤག་ད་ང་ཚོ་གི་གང་ལྟར་མུ་མཐུད་ཐུག་བསྡད་དུས་ཙམ་པ་ལ་གོ་རྟོགས་སྤེལ་ཡག་གི་ཁྱད་པར་འགྲོ་གི་རེད་བ། དེ་ནས་གྲོས་ཚོགས་འཐུས་མི་རྙིང་པ་གཅིག་ཡིན་པ་ཡིན་ན་ད་ལྟ་ཆ་ཏིས་གྷར་གི་ཅན་ཁོ་རང་ཅིན་ཏྲ་མ་ནི་མ་ཧ་རཱཇ་ཁོ་རང་ཡིན་པ་ཡིན་ན་ཅིག་རྙིང་པ་རེད། དེ་ཡིན་པ་ཡིན་ན་ཅིག་ཡང་བོད་དོན་སྐོར་ལ་དེ་འདྲའི་སྤྱི་ཡོངས་ཀྱི་གོ་རྟོགས་ཞན་པོ་ཡོད་པ། དེ་འདྲའི་ཐོག་ནས་གང་ལྟར་ང་ཚོ་ངོས་ནས་ད་ལྟ་དཀའ་ལས་མང་པོ་རྒྱབ་དགོས་ཡ་ཅིག་གནས་སྟངས་ཅིག་དེ་འདྲའི་རོགས་ཅིག་རེད་ཤག་རྒྱ་གར་ནང་ལོགས་ལ། དེ་ནས་རྣམ་པ་ཚོ་གི་ཞུ་གཏུག་གི་ལས་འགུལ་ད་རིང་ཐེངས་མ་གཉིས་པ་ཆགས་ཀྱི་ཡོད་ར། བྱས་ཙང་སྐབས་དང་པོ་གི་ཞུ་གཏུག་ལས་འགུལ་དེ་སྤེལ་ནས་ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་ཚོས་བོད་དོན་ཐོག་གླེང་སློང་བྱས་དང་དེ་འདྲའི་ཡོང་ཡོད་ན་གྲུབ་འབྲས་འདྲ། སྐབས་གཉིས་པ་དེ་ད་ད་ལྟ་ཞུ་གཏུག་དེ་ལས་འགུལ་གཉིས་པ་ཆགས་བསྡད་འདུག་ང་ཚོ་གི་ད་ང་ཚོ་གི་ད་ག་ལ་ཤུགས་གཏོང་ང་ཚོ་གི་100%་ཡོད་རེད། ཡིན་ནའི་ད་ཁོ་ཚོ་གི་གྲོས་ཚོགས་ནང་ལམ་སང་ཁོ་རང་ང་ཚོ་གི་ད་ཞུ་གཏུག་རྒྱག་པ་དང་ཁོ་ཚོ་གི་ང་ཚོ་གི་སྐད་ཆ་དེ་གླེང་སློང་བྱེད་ཀྱི་རེད་ལ་དེ་འདྲའི་ཐོག་ང་ཚོ་གི་ད་ རེ་བ་ཤུགས་ཆེན་པོ་དེ་འདྲ་དུ་བྱེད་མེད། ཡིན་ན་ཁ་ཤས་ད་འདི་ཕུ་ཐག་རིང་པོ་ལས་ཀ་ཡིན་དུས་ང་ཚོ་བསམ་པ་ལ་ད་གང་ཐུབ་ཐུབ་ཁོང་ཚོ་གི་ད་གླེང་སློང་བྱེད་ན་ཨ་ནི་ཡག་ག་འགྲོ་མཐོང་ཆེ། ང་ཚོ་གི་རེ་བ་ཡི་ད་ག་རང་བྱེད་ནས་ད་ཐབས་ཤེས་བྱས་ཏེ་ང་རང་ཚོ་ད་ལས་འགན་ཆགས་བསྡད་དུས་ང་ཚོ་གི་ཐབས་ཤེས་བྱེད་བསྡད་ཡོད་རེད། ཨ་ནི་ད་མ་འོངས་པ་ལ་ནས་ད་གལ་སྲིད་དེ་མུ་མཐུད་ནས་གནང་ན་ཨ་ནི་མ་འོངས་པ་ལ་ཁོང་ཚོ་གི་ཨ་ནི་གླེང་སློང་ཏན་ཏན་ཅིག་གནང་གི་རེད་བསམ་ནས་ང་ཚོ་གི་ད་རེ་བ་ད་ག་རང་བྱེད་ན་ནི་ང་ཚོ་གི་ཞུ་གཏུག་དེ་རྒྱག་བསྡད་ཡོད་ལ་ཞུ་ཡིན། ད་རེད། ལོ་མང་འགྲོ་གི་ཡོད་རེད། དེ་ལ་ཡིན་ནའི་གོ་རྟོགས་ཞན་པོ་ཡིན་རྒྱུ་འདུག་གོ་རྟོགས་ཨོ་ཙི་ཡག་པོ་ཡིན་རྒྱུ་འདུག་ད་འདི་དཀྱིལ་མ་ལ་ང་ཚོ་ད་ལྟ་ང་ཚོ་གི་ཏག་ཏག་སུ་དུས་རྟག་སུ་ད་ཐུག་རེག་མ་བྱུང་ཙང་རེད་བ། སྔ་མ་གི་ད་ག་འདྲ་སྐད་ཆ་དེ་ཚོ་རང་འཇགས་འགྲོ་གི་ལྷག་བསྡད་པ་མ་གཏོགས་ད་ལྟ་རང་དངོས་གནས་ཚུལ་ལ་ག་རེ་བོད་ནང་ལོགས་ལ་ཡ་ཛ་དྲག་གནས་སྟངས་ག་རེ་བྱུང་པ་དེ་མང་ཆེ་ལ་ཏིས་མཁྱེན་རྟོགས་ཏིས་ཞན་པོ་འགྲོ་རེད་ཤག་དེ་ཐོག་ལ་ད་ང་ཚོ་གི་ཤུགས་རྒྱག་ཡ་དེ་རེད། ཡིན་ནའི་དངོས་གནས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ང་ཚོ་གི་དམིགས་ཡུལ་དེ་ཕུགས་རྒྱང་རིང་པོ་གི་དམིགས་ཡུལ་ཡིན་དུས་ད་ལྟ་ཐེངས་པ་གཅིག་ཐེངས་པ་གཉིས་སྐབས་གསུམ་བཞིའི་ནང་ལོགས་ལ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་འབྲེལ་བ་བཟོ་ཡ་དེ་བྱས། ཨ་ནི་ད་རྨང་གཞི་བཟོ་རོགས་བྱེད་ཡོད་མ་རེད། ད་དེ་རྨང་གཞི་དེ་ངས་འགྲོ་དང་ང་ཚོ་འབྲེལ་ལམ་ཟབ་རུ་བཏང་ཡ་འགྲོ་གཅིག་གཙོ་བོ་འགྲོ་གཅིག་དམིགས་ཡུལ་དེ་འདྲ་འགྲོ་ཞིག་རེད། ཨ་ནི་མེད་པའི་ད་ལྟ་སྐབས་བཞིའི་ནང་ལོགས་ལ་ཨ་ནི་ཁོང་ཚོ་གི་གྲོས་ཚོགས་ནང་ལོགས་ལ་གླེང་སློང་ཤུགས་ཆེ་བ་བྱས་དང་དེ་འདྲའི་གི་རེ་བ་འགྲོ་གཅིག་གཙོ་བོ་འགྲོ་གཅིག་རྒྱག་བསྡད་ཀྱི་ཡོད་ལགས། དེ་ནི་རྣམ་པ་ཚོ་གིས་ད་ལྟ་ཞུ་གཏུག་ལས་འགུལ་དེ་བརྒྱུད་ནས་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཡང་བོད་དོན་སྒང་ལ་རྒྱབ་སྐྱོར་སྤྲད་ཡ་གི་རྣམ་པ་ཤུགས་ཆེན་པོ་ཁ་སང་གསར་འགྱུར་མང་པོ་ནས་ཐོན་སོང་། དེ་འདྲ་མ་སོང་ཙང་ད་ལྟ་གི་ཞུ་གཏུག་ལས་འགུལ་སྐབས་གཉིས་པ་དེ་གི་གྲུབ་འབྲས་ཆེ་ཤོས་འདྲ་བོ་ག་རེ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཡང་མ་འོངས་པ་ཁྱེད་ཚོ་གིས་ད་ཁོང་ཚོ་གླེང་སློང་བྱེད་ཡ་གི་རེ་བ་ཤུགས་ཆེ་ལོས་འགྲོ་ཡོད། གཙོ་བོ་གྲུབ་འབྲས་ལབ་ན་ད་ང་ཚོ་གི་ཅིག་ཐུབ་པ་ཙམ་གི་ཨ་ནི་བོད་ནང་གི་ད་ལྟའི་གི་ཛ་དྲག་གནས་སྟངས་དེ་འདྲའི་ཐོག་ལ་གོ་རྟོགས་སྤེལ་ཡ་རེད། ཨ་ནི་ཅིག་གསར་བ་ཚོ་ལ་ཡིན་པ་ནི་གོ་རྟོགས་སྤེལ་ཡ། རྙིང་པ་ཚོ་ལ་ཡིན་པ་ནི་ཅིག་འབྲེལ་བ་དམ་ཟབ་བཏང་ཡ་དེ་གི་ཁྱད་པར་ཤུགས་ཆེན་པོ་ཅིག་འདུག་མང་པོ་ཅིག་ཐུག་པའི་སྐབས་སུ་ཡིན་པ་ནི་ཁོ་རང་ཚོ་གི་ཨ་ནི་ཅིག་ཐུབ་པ་དང་ལམ་སང་དྲ་ཐོག་ལ་སྤེལ་ཡ་དེ་འདྲའི་འདུག་དེ་འདྲའི་གི་ཐོག་ནས་ཡང་ཅིག་གོ་རྟོགས་སྤེལ་ཡ་ལ་ཁྱད་པར་ཅིག་ཡོང་གི་འདུག་དེ་འདྲའི་གི་ཐོག་ནས་ད་ད་ལྟའི་ཆ་ནས་ང་ཚོ་གི་ད་ལྟའི་ཞུ་གཏུག་ལས་འགུལ་དེ་ནང་ནས་གྲུབ་འབྲས་དངོས་སུ་མཐོང་ཡས་ཡོད་པ་དེ་ཨ་ནི་ང་ཚོ་གི་ད་ལྟ་ཞུ་སྐུལ་དོན་ཚན་ལྔ་ཅིག་ཕུལ་ཡོད་རེད། དེ་འདྲའི་ཐོག་ལ་གླེང་སློང་བྱེད་རོགས་ཅིག་ལབ་ཡོད་རེད། གཉིས་ནི་ད་ལྟ་ང་ཚོ་གི་ཨ་ནི་ཅིག་གྲོས་ཚོགས་འཐུས་མི་46གི་ཨ་ནི་དམིགས་བསལ་གི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་མི་ཉམས་རྒྱུན་འཛིན་དགོས་ཀྱི་ཡོད་པ། དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གི་ཐོག་ནས་ཁོང་ཚོ་རྒྱབ་སྐྱོར་གི་ཨ་ནི་ཐུན་མོང་གི་བསྒྲགས་གཏམ་དེ་ཡང་མཚན་རྟགས་ཡོད་པའི་གི་བསྒྲགས་གཏམ་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། དེ་གཅིག་ཆགས་བསྡད་ཀྱི་འདུག་དེ་མ་ཡིན་པ་གི་ལས་འགུལ་གཅིག་དེ་ད་ལྟ་ང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་བའི་གི་ཐོག་ནས་ཡང་ཅིག་ལས་འགུལ་གཅིག་ཡོད། དེ་ལ་ཅིག་ཚང་མ་འདྲ་བོ་ཅིག་གི་རྒྱབ་སྐྱོར་དཔེ་རང་ཡག་པོ་ཅིག་བྱུང་སོང་ལ། དེ་རྗེས་ལ་འཁྲུངས་སྐར་རང་སྐབས་སུ་ཡང་ཅིག་མང་ཚོགས་ཀྱི་མཁྱེན་རྟོགས་ཡོང་གི་རེད། དེ་འདྲའི་གི་ཐོག་ནས་གྲུབ་འབྲས་ང་ཚོ་གི་ད་ལྟ་དམིགས་ཡུལ་ཟིན་པ་ལ་དཔག་པའི་གི་གྲུབ་འབྲས་ཡག་ཐག་ཆོད། ལགས་སོ། དེ་ནས་རྣམ་པ་ཚོ་གིས་ད་ལྟ་རྒྱ་གར་གྱི་གྲོས་ཚོགས་འཐུས་མི་མཇལ་བ་ཙམ་མ་ཡིན་པར་ད་ལྟ་འབྲུག་རྒྱལ་ཁབ་ཀྱི་གཞུང་ཚབ་ལ་བཅར་ནས་མཚན་བཀོད་སྙན་ཞུ་ཕུལ་ཡ་དང་དེ་འདྲ་བྱུང་འདུག་དེ་ཕུལ་དགོས་ཀྱི་རྒྱུ་མཚན་ག་རེ་ཐུག་ཡོད་མེད། ད་ནང་བཞིན་ཁོང་ཚོ་གི་གཞུང་ཚབ་ངོས་ནས་ཡ་ལན་ག་རེ་གནང་ཡོད་མེད་དེ་གཅིག་གསུང་རོགས་གྱིས། དེ་གཙོ་བོ་ཉེ་བའི་ཆར་ལ་འདྲ་བོ་རྒྱ་དམར་གཞུང་གི་ཐོག་ནས་ཨ་ནི་ཅིག་བོད་ནང་ལོགས་ལ་ཅིག་རིག་གཞུང་རྩ་མེད་བཏང་གི་ཡོད་པ། ཨ་ནི་དེ་ལས་མ་ཟད་ཨ་ནི་ཅིག་རྒྱལ་སྤྱི་སྤྱི་ཡོངས་ནས་ཨ་ནི་བོད་ཀྱི་ལོ་རྒྱུས་རྫུན་བཟོ་ཨ་ནི་འཁྱོག་བཤད་ཀྱི་དེ་འདྲའི་ཐོག་ནས་ཁོང་ཚོ་གི་སྐུལ་འདེད་ཅིག་བཏང་བསྡད་ཀྱི་ཡོད་རེད། རྒྱལ་ཁབ་མང་པོ་ཅིག་ལ་ཁོང་ཚོ་གི་ཐོག་ནས་ད་གང་ལྟར་གནོན་ཤུགས་སྤྲད་བྱས་ཨ་ནི་ཁོ་རང་ཚོ་གི་ཚིག་ག་རེ་ཨ་ནི་ཅིག་ཐ་སྙད་ག་རེ་བེད་སྤྱོད་བཏང་དགོས་ནི་དེ་འདྲའི་རང་བཏང་དགོས་ཀྱི་ཡོད་པ་གི་དེ་འདྲའི་ཅིག་ཁོང་ཚོ་གི་གནོན་ཤུགས་སྤྲད་བསྡད་ཀྱི་ཡོད་རེད། ད་འབྲུག་རྒྱལ་ཁབ་ཡིན་པ་ཡིན་ན་དེ་འདྲའི་གི་ཐོག་ནས་ད་གང་ལྟར་གནོན་ཤུགས་ཡིན་ན་རེད། མ་ཤེས་པ་ཡིན་པ་ན་རེད། ད་དེ་འདྲའི་གི་ཐོག་ནས་ཁོང་ཚོས་གི་ཐ་སྙད་ག་རེ་བེད་སྤྱོད་བཏང་གི་ཡོད་ན་དེ་བཏང་ཡོད་པ་གི་གནས་ཚུལ་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་ཕྱོགས་ཡོངས་ནས་ང་ཚོའི་ངོས་ནས་ཅིག་བརྡ་ལན་སྤྲད་ཡ། ཁོ་རང་ཚོ་གི་གང་བེད་སྤྱོད་བཏང་གི་ཡོད་པ་དེ་འབྲུག་དང་ཨ་ནི་ཅིག་བོད་ཀྱི་འབྲེལ་བ་དེ་ལ་གནོད་ཀྱི་ཡོད་པ། ད་གང་ལྟར་སྔོན་མ་གི་ལོ་རྒྱུས་ཀྱི་བདེན་དཔང་གི་ཐོག་ནས་དེ་བདེན་པ་མིན་པ་རྒྱ་གི་འཁྱོག་བཤད་བྱེད་བསྡད་ཡ། ད་གང་ལྟར་དེ་འདྲའི་གི་ཐོག་ནས་ཁོང་ཚོ་ལ་ཁ་ཐུག་ང་ཚོའི་ངོས་ནས་ཨ་ནི་ཅིག་སྤྱི་ཡོངས་ནས་དེ་ནང་ལོགས་ལ་ཨ་ནི་ཅིག་རྒྱལ་སྤྱིའི་གི་ཚོགས་པ་200ལྷག་ཡོད་རེད། དེ་མ་ཡིན་པ་གི་ད་ང་ཚོ་གི་གཙོ་བོ་དེ་ནང་ལོགས་ཕར་ཞུ་གཏུག་ཕུལ་མཁན་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ལྔ་གི་ཐོག་ནས་གང་ལྟར་དུས་ཐོག་ལ་ཨ་ནི་དེ་འདྲའི་གི་ཐོག་ནས་ལན་ཅིག་བྱ་དགོས་ཀྱི་ཡོད་པ། ཨ་ནི་ཁོ་རང་ཚོ་མ་འོངས་པ་ལ་ཡིན་པ་ན་དེ་འདྲའི་གི་ཐོག་ནས་ཅིག་བཀོལ་སྤྱོད་བྱེད་ཡ་ལ་ཁྱད་པར་འགྲོ་གི་ཡིན་པ། ཨ་ནི་ད་ལྟའི་ཆ་ནས་ཁོང་ཚོ་གི་སྤེལ་བ་དེ་ཨ་ནི་ཅིག་ནོར་འཁྲུལ་ཡིན་པ། ཨ་ནི་ཅིག་ཤེས་པ་རང་གི་ཆེད་དུ་ང་ཚོ་ངོས་ནས་ཞུ་སྐུལ་དེ་ཕུལ་ཡོད་རེད། དེ་ལ་ང་ཚོ་གི་ཐོག་མའི་འཆར་གཞི་ཡིན་པ་ཡིན་ན་ཨ་ནི་ཅིག་གཞུང་འཛིན་མི་སྣ་དམིགས་བསལ་གྱི་སྐུ་ཚབ་དེ་འདྲའི་ཐུག་ཡ་གི་འཆར་གཞི་བསྒྲིགས་ཡོད་རེད། དེ་ཡིན་པ་ཡིན་ན་ཁོང་ཚོ་གི་ང་ཚོ་ཐུག་ཡ་ལ་དེ་གོ་སྐབས་བྱུང་མ་སོང་། ཨ་ནི་ཅིག་མཐའ་མ་དེ་ལ་ཁོ་རང་ཚོ་ངོས་ནས་མར་ལས་བྱེད་ཅིག་མར་བཏང་བྱས་གང་ལྟར་དེ་ལ་འགྲེལ་བཤད་ཡག་ཐག་ཆོད་བརྒྱབ་ཡ་བྱུང་བ། ཨ་ནི་ཁོ་རང་ཚོ་ལ་ཡིག་ཆ་སྤྲད་ཡ་ཅིག་མ་གཏོགས་དམིགས་བསལ་གྱི་ནང་ལ་འགྲོ་ཡ་ཅིག་གཞུང་ཚབ་མི་སྣ་དེ་ཐུག་ཡ་ཅིག་བྱུང་མ་སོང་། དེ་ནི་ཐ་སྙད་ད་བཀོལ་སྤྱོད་བྱེད་སྟངས་དང་འབྲེལ་བའི་ཐོག་ལ་ད་ལྟ་ཉེ་ཆར་ཧྥ་རན་སི་འགྲེམས་སྟོན་ཁང་ནང་ལོགས་ལ་ཡང་བོད་ཀྱི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན་ལབ་དེ་བེད་སྤྱོད་བཏང་སྟེ་གནས་སྟངས་དེ་འདྲ་བྱུང་སོང་། བྱས་ཙང་ཨ་ནི་ ཧྥ་རན་སི་གི་གཞུང་ཚབ་དེ་འདྲས་ལ་བཅར་ཡ་གོ་སྐབས་བྱུང་ཡོད་མེད། ལྷག་པར་དུ་གལ་སྲིད་ཐ་སྙད་གང་ལྟར་དེ་འདྲས་ཀྱི་གནས་ཚུལ་བྱུང་སྐབས་སུ་ང་ཚོ་དུས་ཐོག་དུས་ཐོག་ལ་ལས་འགུལ་སྤེལ་དགོས་ཡ་ཞུ་གཏུག་བྱེད་དགོས་ཡ་དེ་འདྲས་གལ་ཆེན་པོ་ག་ཚོད་མཐོང་། ད་ལྟ་ཧྥ་རན་སི་འདྲ་བོ་ལ་ཡིན་ན་ད། ད་ལྟ་ང་ཚོ་བུད་མེད་ལྷན་ཚོགས་འདྲ་བོ་ཡིན་ན་ད་ལྟ་ང་ཚོ་མཉམ་ཞུགས་གནང་ཐུབ་ཡོད་མ་རེད་ར། ཡིན་ན་ཡང་ད་ད་ལྟ་ཚང་མས་མཁྱེན་རྟོགས་རེད། གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ཕ་གི་ལ་ད་ལྟ་ངོ་རྒོལ་བྱེད་བཞིན་པ་རེད། ཧྥ་རན་སི་འདྲ་བོ་ལ་ཡ། ཨ་ནི་འོ་བྱས་ནས་ད་དེ་རང་གིས་ཕལ་ཆེར་ངས་བརྡ་ལན་ཆེན་པོ་ཞིག་གནང་དགོས་རེད་བསམ་གྱི་འདུག་དེ་ནས་ད་ལྟ་ང་ཅིག་དྲི་བ་གཅིག་དེ་བྱས་ཏེ་བཤད། མ་འོངས་པ་རྣམ་པ་ཚོ་ཡང་ཞུ་གཏུག་ལས་འགུལ་སྤེལ་ཡ་གི་འཆར་གཞི་ག་རེ་ག་རེ་ཡོད་མེད་ཅིག་རོབ་ཙམ་ཅིག་གསུངས་དང་། ད་ད་ལྟ་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་ད་ལྟ་ཐབས་ཇུས་འདྲ་བོ་ཅིག་ནང་ལོགས་ལ་ཡ། དེ་སྔ་ངས་ཞུས་པ་ནང་བཞིན་རེད། གྲོས་ཚོགས་འཐུས་མི་ཙམ་མ་ཡིན་པ་ད་ཆབ་སྲིད་ཚོགས་པ་ནང་ལོགས་ལ་ཡིན་པ་ཡིན་ནའི་ཆབ་སྲིད་ཚོགས་པའི་གི་ལངས་ཕྱོགས་དང་དེ་འདྲའི་བརྟན་པོ་ཅིག་ཟིན་དགོས་ཡོད་པ་དེའི་ཐོག་ལ་ཡང་ང་ཚོ་ལས་འགུལ་དེ་འདྲའི་སྤེལ་གྱི་ད་ལྟ་འཆར་གཞི་གཅིག་ནང་ལོགས་ལ་གཅིག་འདི་ཡོད། ཨ་ནི་གྲོས་ཚོགས་འཐུས་མི་ད་ད་ལྟ་སྔོན་ལ་ད་ལྟ་བསོད་ནམས་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་སོང་། ད་གྲོས་ཚོགས་འཐུས་མི་800་མ་ཡིན་ཞིག་ཡོད་རེད། གྲོས་ཚོགས་གོང་འོག་གཉིས་ལ་བརྩིས་པའི། དེ་ཚོ་ཚང་མ་ལ་སྙོབ་ཐུབ་པའི་ཁག་པོ་རེད་འདུག་དེ་སྙོབ་ཐུབ་པའི་ཁག་པོ་ཡིན་དུས་ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་གྲོས་ཚོགས་འཐུས་མི་གང་མང་ལ་སྙོབ་པའི་གཅིག་རེད། དེ་མ་ཡིན་པ་ཨ་ནི་ད་ལྟ་ཆབ་སྲིད་ཚོགས་པ་གི་ནང་ལོགས་ལ་ཡང་ང་ཚོ་གི་ཐབས་ཇུས་གཅིག་བཏང་ཡང་འདི་ཐོག་ལ་ག་འདྲས་ཅིག་ང་ཚོ་གི་ལངས་ཕྱོགས་གཅིག་ཟིན་ཐུབ་ཡ་འདུག་དེ་གཉིས་རེད། གསུམ་པའི་ཐོག་ནས་ད་ལྟ་སྔོན་ལ་ངེད་ཀྱིས་ད་ལྟ་ཞུས་པ་ནང་བཞིན་ཚོགས་ཆུང་འདི་འདྲ་ཡོད་རེད་བ། Standing Committee on External Affairs ཡོད་རེད། ད་འདི་ཐོག་ལ་གཅིག་ལབ་པ་ཡིན་ན་ད་ལྟ་Standing Committee of External Affairs རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཚོགས་ཆུང་གཅིག་ནང་ལོགས་ལ་ད་ལྟ་ཚོགས་གཙོ་འདི་ཆགས་འདུག་ཌོག་ཊར་ཤ་ཤི་ཐ་རུར། ད་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་རེད་བ། འདི་གི་ནང་ལོགས་ལ་ད་ལྟ་ཚོགས་མི་གཅིག་འདི་དི་པེན་དར་སིང་ཧུ་ཌ་ད་ལྟ་ཧ་རི་ཡ་ན་མངའ་སྡེ་གི་གྲོས་ཚོགས་འཐུས་མི་རེད། ད་ང་ཚོ་ཁོང་མཇལ་འཕྲད་སྐབས་སུ་ད་ང་ཚོ་ཁོང་ལ་ད་ལྟ་དེ་ཚོའི་དོན་ཚན་ལྔ་ཅན་གྱི་དེ་ཚོ་སྙན་ཞུ་དེ་ཡར་ཕུལ་དུས་ཙམ་པ་ལ་ཁོ་རང་གིས་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་དེ་མ་ཟད་ཁོ་རང་གིས་ད་ལྟ་དེ་ཚོགས་ཆུང་གི་ཚོགས་འདུ་རིམ་པ་ནང་ལོགས་ལ་བོད་དོན་ཐོག་ལ་གླེང་ཡོད་པ་དེ་འདྲའི་གསུངས་བྱུང་རེད་བ། ད་གཅིག་དེ་ད་ལྟ་སྐུའི་ཡང་སྲིད་སྐོར་ལ་ཡིན་པ་ཡིན་ནའི་ཡང་སྲིད་སྐོར་ལ་ད་ལྟ་རྒྱ་ནག་རྒྱ་གར་རང་གི་ངོས་ནས་ཨ་ནི་ལངས་ཕྱོགས་བརྟན་པོ་ཅིག་འཇུག་དགོས་ཀྱི་འདུག་ལབ་ནས་ཁོ་རང་གིས་ང་ཚོ་མ་ལབ་སྔོན་ལ་ཡ་ཁོ་རང་ཚོ་ཚུར་དུ་ལབ་ཡོང་གི་འདུག་དེ་ལབ་དུས་ཙམ་པ་ལ་ད་ལྟ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཡིན་པ་ནི་གོ་རྟོགས་ཡོད་པ་གང་ཞིག་ལ་དེ་འདྲའི་གི་སྡིངས་ཆ་སྒང་ལ་ཡིན་ནའི་ཁོང་ཚོ་གི་གྲོས་བསྡུར་གནང་གི་ཡོད་པ་ཅིག་ཁ་གསལ་པོ་འདྲ་ཅིག་བྱུང་སོང་། ད་དེའི་ཐོག་ལ་ཡང་ང་ཚོ་ཡིན་པ་ནི་ད་ཤུགས་རྒྱག་དགོས་ཡ་ཅིག་ཡོད་མ་རེད། ཚོགས་ཆུང་རིམ་པ་ཐོག་ལ་ཤུགས་རྒྱག་དགོས་ཡ་རེད། ཆབ་སྲིད་ཚོགས་པ་རིམ་པ་ཐོག་ལ་ང་ཚོ་ཤུགས་རྒྱག་དགོས་ཡ་རེད། གྲོས་ཚོགས་འཐུས་མི་ཨ་ནི་གང་མང་མང་མཇལ་འཕྲད་བྱུང་ཐུབ་པ་དེ་འདྲའི་འདྲ་ཅིག་ཐོག་ལ་ང་ཚོ་གི་འཆར་གཞི་ཡོད་ཡོད་ཅེས་ཞུ་ཡ་ཡིན་ལགས། དེ་ནས་ད་ལྟ་ང་ཚོ་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ར། དཔེར་ན་རྣམ་པ་ཚོ་གིས་ད་ལྟ་ཞུ་གཏུག་གི་ལས་འགུལ་དེ་ལ་དཔག་ནས་སོ་སོ་གི་ཉམས་མྱོང་ལ་གཞིགས་ནས་ཨ་ནི་བོད་པ་མི་རེ་ངོ་རེ་ནས་ཨ་ནི་ལས་ཀ་བྱེད་དགོས་པ་གང་ཞིག་ལ་བྱེད་རྒྱུ་ལྷག་བསྡད་པ་མ་འདང་བ་དེ་འདྲའི་ག་རེ་མཐོང་སོང་། ང་རང་ཚོ་མཐོང་ཚུལ་ལ་ད་ད་ལྟ་གཞིས་ཆགས་ཁག་འདྲ་བོ་ཡོད་ར། ང་ཚོ་ཚང་མ་ལ་ད་རྒྱ་གར་མངའ་སྡེ་ཚང་མང་ཆེ་ལ་ད་ལྷོ་ཕྱོགས་ཁག་ལ་དམིགས་བསལ་གྱི་བོད་པ་གཞིས་ཆགས་མང་པོ་གནས་སྡོད་རེད། ད་འོང་དུས་དུས་ཁོ་རང་ཚོ་ཨ་ནི་སོ་སོ་མི་རེ་རེ་ནས་ཡོད་ར། ཨ་ནི་ཁོ་ཚོ་ད་རྒྱ་གར་གྱི་གྲོས་ཚོགས་འཐུས་མི་མ་གི་ལ་ཡོད་ན་སོ་སོ་ས་གནས་ལ་ཡོད་རྒྱུ་དུས་ཚོད་ལ་ཨ་ནི་འབྲེལ་བ་བཞག་ཐུབ་ན་ཨ་ནི་འདི་རྗེས་མ་ཨ་ནི་བོད་པ་ལ་ཁེ་ཕན་འདྲ་བོ་ཞིག་མཐོང་སོང་། ཁོ་རང་ཚོ་ད་སོ་སོ་གྲོས་ཚོགས་འཐུས་མི་ད་ས་གནས་ཚང་མ་ལ་ཡོད་ར། མངའ་སྡེ་ཚང་མ་ལ་ཡོད་དུས་མི་འདི་ཨ་ནི་ཁོ་ཚོ་མཉམ་དུ་འབྲེལ་བ་བཞག་ཐུབ་ན་རྗེས་མ་མ་འོངས་པ་ལ་ཨ་ནི་བོད་པ་ལ་དེ་ས་གནས་བོད་པའི་ག་ཅིག་གནད་དོན་ཐོག་ལ་གོ་རྟོགས་སྤེལ་ཡིན་ནའི་གང་ཅིའི་ཐོག་ནས་ཡིན་ནའི་དེ་ཨ་ནི་ཕན་ཡོང་གི་རེད་བསམ་ནས་འོ་དེ་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་ང་རང་ཚོ། གོང་ལ་ཕྱག་རོགས་ཀྱིས་ཞུས་པ་ནང་བཞིན་གཙོ་བོ་དེ་ད་ས་གནས་ས་ཐོག་ལ་ནི་ང་ཚོ་གི་བོད་པའི་གཞིས་ཆགས་དང་དེ་འདྲ་ཡོད་བསྡད་དུས་ཙམ་པ་དེ་ཚོ་ངོས་ནས་ཅིག་ས་གནས་ཀྱི་མངའ་སྡེ་གི་གྲོས་ཚོགས་འཐུས་མི་ཡོང་སྲིད་ཀྱི་རེད། དེ་ནང་བཞིན་དཔོན་རིགས་ཡོང་སྲིད་ཀྱི་རེད། རྒྱ་རིགས་དེ་ཚོ་ལ་འབྲེལ་བ་བཟོས་ཅིག་གང་ལྟར་བོད་དོན་གོ་རྟོགས་གང་མང་མང་སྤེལ་ཐུབ་ཡ་དེ་གལ་ཆེན་པོ་གཅིག་རེད་ཤག་གཉིས་ནས་ཅིག་མཐོ་སློབ་ཁག་ལ་ཡིན་པ་ཡིན་ན་ང་རང་ཚོ་གཞོན་སྐྱེས་མང་པོ་ཡོད་རེད། རྒྱ་གར་མཐོ་སློབ་ནང་དེ་དུས་ཡང་ཅིག་རྒྱ་གར་གྱི་ཅིག་རོགས་པ་དེ་ཚོ་ལ་ཡིན་པ་ཡིན་ན་བོད་དོན་ཐོག་ནས་ཅིག་གོ་རྟོགས་ཡག་པོ་སྤེལ་དགོས་ཀྱི་ཡོད་པ། ཡང་འབྲེལ་བ་ཡག་པོ་ཉར་དགོས་ཀྱི་ཡོད་པ། གང་ལྟར་མ་འོངས་པ་གི་གཞུང་འཛིན་རེད། གཞུང་འཛིན་མི་སྣ་རེད། ཨ་ནི་ཅིག་ཆབ་སྲིད་མི་སྣ་སུ་ཡིན་པ་ཡིན་ན་ད་ལྟ་མཐོ་སློབ་ཁག་ནས་ཡོང་བསྡད་མཁན་དེ་ཚོ་ཆགས་བསྡད་ཀྱི་རེད་བ་ལ། དེ་འདྲའི་ཐོག་ནས་ཁོང་ཚོ་འབྲེལ་བ་ཡག་པོ་ཡོད་པ་ཡིན་ན་མི་མི་གི་འབྲེལ་བ་ལ་དཔག་པའི་གི་ཡང་ཁོང་ཚོ་གི་ཅིག་རྒྱབ་སྐྱོར་རག་བསྡད་ཡ། དེ་འདྲའི་ཐོག་ནས་ཅིག་བྱེད་དགོས་ཡ་དེ་ཚང་མ་གི་མཉམ་རུབ་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་མཐོང་སོང་། གཉིས་ནས་ད། སྔོན་མ་ཡིན་ན་ཅིག་ཆབ་སྲིད་ཚོགས་པ་རེད། རྒྱ་གར་ཆབ་སྲིད་ཚོགས་པ་ཨ་ནི་ཅིག་དམིགས་བསལ་གྱི་ཅིག་ཆབ་སྲིད་མི་སྣ་མི་སྒེར་སོ་སོ་གི་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་བཏོན་བཞག་རྒྱུ་དེ་ཚོ་མང་པོ་འདུག་དེ་འདྲའི་གི་ཐོག་ནས་ད་གང་ལྟར་དེ་བར་དུ་ལ་འབྲེལ་བ་ཡག་པོ་མཐུད་དགོས་ཀྱི་ཡོད་པ། ང་ཚོ་ཡིན་པ་ཡིན་ན་ད་ལྟ་གི་དུས་ཚོད་དེ་ནང་ལོགས་ལ་ཅིག་དེ་འདྲའི་གི་ཐོག་ནས་གོ་རྟོགས་ཞུ་ཡི་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་ཅིག་དཔལ་ལྡན་ཚོགས་གཞོན་ཟུར་པ་ ཨ་ནི་སྐུ་ངོ་ཨ་ཅར་ཡེ་ཤེས་ཕུན་ཚོགས་ཀྱིས་ང་ཚོ་ལ་མཐུན་འགྱུར་རོགས་རམ་བྱས། ཨ་ནི་ཅིག་དུས་ཚོད་བཟོ་ཡ་ཡིན་ན་རེད། ཡང་ཅིག་ཆབ་སྲིད་མི་སྣ་དེ་ཚོ་ཐུག་པའི་སྐབས་སུ་དམིགས་བསལ་གྱི་གྲོས་ཚོགས་འཐུས་མི་རྙིང་པ་དེ་ཚོ་ཐུག་པའི་སྐབས་སུ་སོ་སོའི་ཆབ་སྲིད་ཚོགས་པ་གིས་བོད་དོན་ཐོག་ལ་རྒྱབ་སྐྱོར་ག་རེ་བྱས་ཡོད་མེད། དམིགས་བསལ་གྱི་ཅིག་སྔོན་མ་ཁོ་རང་ཚོ་གི་མི་སྣ་དེ་ཚོ་གིས་ག་རེ་བྱས་ཡོད་མེད་དེ་འདྲས་བཤད་ཡོང་བའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་ངོས་ནས་རྦད་དེ་རྣམ་འགྱུར་སྟོན་སྟངས་ཡིན་ན་རེད། རྒྱབ་སྐྱོར་བྱེད་སྟངས་ཅིག་སྐད་ཆ་བཤད་སྟངས་རྦད་དེ་ལོགས་ཀ་རེད་ཤག་དེ་འདྲའི་ཐོག་ནས་ང་ཚོ་གི་ཅིག་འབྲེལ་བ་མུ་མཐུད་ནས་ཉར་དགོས་ཀྱི་ཡོད་པ། དམིགས་བསལ་གྱི་འབྲེལ་བ་ཡོད་བསྡད་མཁན་ད་ལྟ་ང་ཚོ་རང་ཚོ་ནང་ལོགས་ལ་ཆབ་སྲིད་མི་སྣ་ཡོད་རེད། དེ་འདྲའི་གི་ཐོག་ནས་ཅིག་རྒྱ་གར་གྱི་ཆབ་སྲིད་མི་སྣ་མཉམ་དུ་འབྲེལ་བ་མུ་མཐུད་ནས་ཉར་བྱས་གང་ལྟར་ཆབ་སྲིད་ཚོགས་པ་ཡིན་པ་ཡིན་ན་རེད། མི་སྒེར་ཡིན་པ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ང་ཚོ་ལ་རྦད་དེ་འབྲེལ་བ་དམ་པོ་ཉར་དགོས་ཡ། དེ་འདྲའི་ལ་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་སོ་སོ་ངོས་ནས་མྱོང་ཚོར་ཐེབས་བྱུང་སོང་། དེ་ནས་ད་ལྟ་མཐའ་མ་དེ་ཡིན། ཨ་ནི་ད་ལྟ་ཞུ་གཏུག་ལས་འགུལ་དང་འབྲེལ་བའི་གལ་ཆེན་པོ་དེ་འདྲ་ལྷག་པ་ཡིན་ན་ཨ་ནི་སོ་སོ་དགོངས་ཚུལ་གསུང་རོགས་ཅིག་ལབ་ཡ་དང་། ཨ་ནི་དམིགས་བསལ་གྱི་ལས་འགུལ་སྤེལ་ཤུགས་དང་འབྲེལ་བའི་ཐོག་ལ་ཨ་ནི་དགོངས་ཚུལ་འདྲ་གསུང་བ་ཡིན་ན་གོ་སྐབས་འདི་བརྒྱུད་ནས། རེད་ད། ང་ཚོ་གཙོ་བོ་གཅིག་གི་ད་ལྟ་ང་ཚོ་ཞུ་སྐུལ་འདི་བྱེད་དུས་ཙམ་པ་ལ་ཡ། ད་ལྟ་ང་ཚོ་ཡིག་ཆ་གཅིག་བཀྲམ་དེ་ཡིག་ཆ་འདི་གཅིག་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཡ་ད་ལྟ་ཞུ་འབོད་ལྔ་དེ་ཡོད་རེད། དེ་ཙམ་མ་ཟད་ཨ་ནི་ང་ཚོ་གི་འདི་དང་འབྲེལ་ནས་ད་ལྟ་རེ་ཕ་རེན་སི་ལེ་ཊར་རེ་ཕ་རེན་སི་ཆེད་དུ་ལབ་ཡོད་རེད་བ། ཨ་ནི་རྒྱབ་ལྗོངས་གོ་ནས་ཧ་གོ་ཡ་ཆེད་དུ་ང་ཚོ་ཡིག་ཆ་མང་པོ་ཅིག་ཕར་དེ་འདྲ་བཀྲམ་བསྡད་ཀྱི་ཡོད། དེ་མ་ཟད་ད་ལྟ་སྐུ་མདུན་གྱི་ཕྱག་དཔེ་གསར་པ་Voice for the Voiceless དང་དེ་འདྲས་ཡང་དེ་འདྲས་བྱེད་དུས་ཁོང་ཚོ་གིས་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་དེ་ཡང་ཕྱོགས་གཅིག་ནས་ངའི་བསམ་བློ་ལ་ཡ་ཁོང་ཚོ་ལ་ཡ་ཐུགས་རེ་བྱེད་དུས་ཙམ་པ་ལ་ཁ་ནས་བཤད་པ་ཙམ་མ་ཡིན་པ། ཨ་ནི་དཀའ་ངལ་དེ་འདྲས་དེ་འདྲས་ཅིག་རེད་ཤག་ཨ་ནི་འདི་ཐོག་ལ་གལ་སྲིད་རང་ཚོ་ད་དུང་ག་ཅི་ན་ན་ཐུག་ཡའི་དུས་ཚོད་དཔེ་ཉུང་ཉུང་རེད། སྐར་མ་10་15་མ་གཏོགས་ཡོད་མ་རེད། སྐར་མ་10་15་མ་གཏོགས་མེད་དུས་ང་ཚོ་རྦད་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱག་ཡ་ཡོང་གི་མི་འདུག་མེད་དུས་ཙམ་པ་གལ་སྲིད་ཁྱོད་ཚོ་འདི་ཐོག་ལ་གལ་སྲིད་ཁོང་ཚོ་དབྱིངས་རུ་བཏོན་པ་ཡིན་ན་ཨ་ལས་ཨ་ནི་འདི་ཐོག་ལ་གལ་སྲིད་རང་ཚོ་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་ཡིག་ཆ་འདི་འདྲས་འདི་འདྲས་ཞིག་ཡོད་ཅེས་འདི་འདྲས་སྤྲད་ཐུབ་ཡ་དེ་གལ་ཆེན་པོ་འགྲོ་རེད་ཤག་ལགས། དེ་ག་ཚོད་ཁྱོན་བསྡོམས་གྲངས་ཀ་འགྲོ་ཡོད་ན་ཕུལ་ཡ་དེ། ཚང་མ་ལ་ཕུལ་ཡ། 41་42་འགྲོ་ཅིག་ཕལ་ཆེར་ཕུལ་ཐུབ་བྱུང་ལགས། གཙོ་བོ་གཅིག་ད་ལྟ་གོང་དུ་ཞུ་བ་ནང་བཞིན་ཡིག་ཆ་འགྲེམས་སྤེལ་གྱི་ཐོག་ནས་ཡིག་ཆ་གཅིག་ང་རང་ཚོ་གི་ཞུ་སྐུལ་ལ་བབས་པའི་གི་ཁོ་རང་ཚོ་བརྗེད་པ་འདྲ་བོ་ཟིན་ཉེན་འགྲོ་བ་ཡིན་ན་དེ་ལ་བབས་པའི་གི་ཡིག་ཆ་འགྲེམས་སྤེལ་གྱི་ཐོག་ནས་དེ་འདྲས་གཅིག་བྱས་ཡོད་རེད། དེ་ཡང་སྔོན་མ་ཡིག་ཆ་བཏང་མཁན་དེ་ཚོ་གི་ད་ལྟ་དྲི་བ་བཏང་སྟངས་ཡིན་ན་རེད། རྒྱུས་མངའ་དེ་ཁྱད་པར་འདུག་གཅིག་དེ་རེད་ཤག་ཨ་ནི་གཅིག་ང་ཚོ་གི་ངོས་ནས་ད་ཅིག་འཆར་གཞི་གཅིག་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལ་ཞུ་ཡ་བྱུང་སོང་། ཨ་ནི་གཅིག་རྡ་རམ་ས་ལ་ག་དུས་ཕེབས་པ་ཡིན་ན་ཨ་ནི་ང་ཚོ་འབྲེལ་བ་གནང་རོགས་བྱེད། ཨ་ནི་དེ་བ་སྣེ་ལེན་བྱེད་ཀྱི་ཡིན་ལབ་ཡ་དེ་འདྲས་བྱུང་སོང་། མང་པོ་ཅིག་གིས་ཡོང་གི་ཡིན་དེ་འདྲས་གསུང་གི་འདུག་ད་གང་ལྟར་དེ་བ་ལ་གཞུང་འབྲེལ་གྱི་ཐོག་ནས་ཡོང་གི་ཡོད་ན་རེད། ག་འདྲས་ཡོང་གི་ཡོད་ན་ཨ་ནི་གཅིག་དམིགས་བསལ་གཞུང་འབྲེལ་གྱི་ཡིན་པ་ཡིན་ན་ཨ་ནི་གཅིག་ང་ཚོ་ལ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཡང་ང་ཚོ་ངོས་ནས་སྣེ་ལེན་བྱེད་ཡ་ཨ་ནི་འབྲེལ་བ་ཉར་ཡ་ལ་ཁྱད་པར་ཡོང་ས་རེད། དེ་ཡང་ཐབས་ཤེས་གཅིག་མཐོང་གི་འདུག་ལགས་སོ། ཨ་ནི་ད་རིང་དུས་ཚོད་དང་བསྟུན་ནས་ང་ཚོ་བཅར་འདྲི་འདི་ག་མཚམས་བཞག་ཡིན། རྣམ་པ་ཚོས་དུས་ཚོད་བཏོན་ང་ཚོ་བཅར་འདྲི་དང་ལེན་གནང་ཐུབ་པ་ཕེབས་པར་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་།